རྣམ་པ་ལྷན་རྒྱས་ཁམས་བཟང་། ང་ཟུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་མུ་མཐུད་དེ་ལྟ་གྲུབ་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེ་གི་མིང་ལ་མེད་ཐབས་མེད་པའི་ཨིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་རིང་ང་ཚོ་དེབ་འདིའི་ཡུ་ནིཊ་55་མར་ཁྲིད་ཡ་ཡིན། ད་བར་དུ་ངས་སློབ་ཚན་54་བར་དུ་ཆ་ཚང་ཁྲིད་ཟིན་པ་རེད། ད་དེ་རིང་གི་སློབ་ཚན་འདི་ཚར་བའི་རྗེས་ལ་ང་ཚོ་དེབ་འདིའི་ཨ་ནི་ཕྱེད་ཀ་ཁྲིད་ཟིན་པ་རེད། ད་ང་ཚོ་ཕྱེད་ཀ་དེ་རྗེས་མ་ག་ལེ་ག་ལེ་ཁྲིད་རོགས་དེར། བྱས་ཙང་ཨ་ནི་ང་ཚོ་ད་དཀའ་ལས་བརྒྱབ་ནས། ཁྲིད་མཁན་གྱིས་དཀའ་ལས་བརྒྱབ་ནས་ཁྲིད། ཨ་ནི་ཉན་མཁན་གྱིས་དཀའ་ལས་བརྒྱབ་ནས་ང་ཚོ་དེབ་འདི་གི་ཕྱེད་ཀ་ཚར་བ་རེད་ཞེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ། གཙོ་བོ་དེ་བྱ་ཚིག་go ཟེར་བ་གི་བྱ་ཚིག་ཅིག་ཡོད་རེད། འགྲོ་བ། དེ་དང་འབྲེལ་བ་ཡིན་རྒྱུ་རེད་ཤག་ཨ་ནི་ད་དབྱིན་ཇིའི་གི་ནང་ལ་ཡང་བྱ་ཚིག་གཅིག་ལ་ཨ་ནི་དོན་དག་མི་འདྲ་ས་དང་ཅིག་སྐབས་མི་འདྲ་ས་ལ་ཡང་དེ་གི་བྱ་ཚིག་དེ་གི་རྗེས་ཀྱི་ཕྲད་ཨ་ནི་to ཟེར་བ་དང་on ཟེར་བ་for ཟེར་བ་ཨ་ནི་དེ་འདྲའི་གི་preposition འདྲ་མི་འདྲ་ཡོང་གི་རེད། དེ་ལ་དཔག་པའི་གི་ཡང་ཅིག་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་སྟངས་འདྲ་མི་འདྲ་ཡོད་རེད། ད་དེ་རིང་ང་ཚོ་བྱ་ཚིག་go ཟེར་བ་དེ་གི་ཨ་ནི་རྗེས་ལ་ཨ་ནི་to དང་ཅིག་on དང་for ing དེ་ཚོ་གི་ཨ་ནི་འགྲོ་ལུགས་འགྲོ་སྟངས་ག་འདྲས་རེད་ཤག་དེ་ལྟ་ཡིན། སྟབས་བདེ་པོ་རེད། གལ་ཆེན་པོ་རེད། ཨ་ནི་སེམས་ལ་ཉར་དགོས་པ་དེ་ཡང་དཔེ་གལ་ཆེན་པོ་རེད། ག་རེ་བྱས་ལབ་ན་འདི་ནོར་འཁྲུལ་བཟོ་ཡ་སྟབས་བདེ་པོ་དཔེ་ཡོད་རེད། ང་ཚོ་བོད་སྐད་ཀྱི་ནང་ལ་འགྲོ་འགྲོ་འགྲོ་ལབ་དེ་ཚང་མ་སྟབས་བདེ་པོ་འདྲ་བོ་ཅིག་ཡོད་རེད། ད་དབྱིན་ཇིའི་གི་ནང་ལ་ཡང་ཁོ་སྐད་གཤིས་མི་འདྲ་དུས་ཙམ་པ་ལ་བྱ་ཚིག་གཅིག་གི་རྒྱབ་ལ་ཡང་ཕྲད་འདྲ་མི་འདྲ་དཔེ་མང་པོ་འགྲོ་གི་རེད། བྱས་ཙང་ང་ཚོ་དེ་རིང་བྱ་ཚིག་go ཟེར་བའི་རྗེས་ལ་ཨ་ནི་to རྒྱག་དགོས་ཀྱི་འདུག་ཨ། on རྒྱག་དགོས་ཀྱི་འདུག་ཨ། for རྒྱག་དགོས་ཀྱི་འདུག་ཡང་མིན་ན་ing ཡོད་པའི་བྱ་ཚིག་དེ་རྒྱག་དགོས་ཀྱི་འདུག་ནི་ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། དེ་རྗེས་ད་དེ་རིང་གི་སློབ་ཚན་འདིའི་ནང་ལ་ད་to ཟེར་བའི་གི་go ཟེར་བ་དེ་ཁྲིད་ཡ་རེད་འདུག་ཨ། དེ་དུས་ཙམ་པ་ལ་དང་པོ་ང་ཚོ་ཚན་པ་A འདིའི་ནང་ལ་ཅིག་ལྟ་ཡ་བྱེད། A འདིའི་ནང་ལ་ག་རེ་ཤག go to ཟེར་བ་དེ་དང་པོ་ང་ཚོ་to ཟེར་བའི་གི་preposition དེ་ལྟ་ཡ་རེད། ད་དཔེར་ན། go to work, go to London, go to a concert, etc. ལ་སོགས་པ་དེ་རེད། ད་དེ་ལབ་དུས་ཙམ་པ་ལ་ངས་དང་པོ་དེ་ང་ཚོ་go གི་རྗེས་ལ་to ཟེར་བའི་གི་ཨ་ནི་preposition དེ་སྦྱང་ཡ་རེད་འདུག་ད་དང་པོ་བརྒྱུད་པ་དེ་ལ་བལྟས་པ་ཡིན་ན། What time do you usually go to work? ད་work ཟེར་བ་དེ་ག་རེ་ལས་ཀ་ལ་གོ་དགོས་རེད་བ། work། ཨ་ནི་འདི་གི་བྱ་ཚིག་དེ་བྱ་ཚིག་ལ་འཇུག་པ་ཡོད་རེད། ཚིག་འདི་བྱ་ཚིག་ལ་འཇུག་པ་ཡོད་རེད། ཡང་མིང་རྐྱང་ལ་ཡང་འཇུག་པ་ཡོད་རེད། དཔེར་ན། I work every day ལབ་ན་ངས་ཉིན་ལྟར་རེ་བཞིན་ལས་ཀ་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ལ་verb རེད་འདུག་བྱ་ཚིག What do you do for work? ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་དུས་ཙམ་པ་ལ་དེ་གི་སྐབས་སུ་ཡང་work ཟེར་བ་དེ་ག་རེ་མིང་རྐྱང་ལ་གོ་དགོས་རེད། ད་དེ་རིང་འདི་ལ་ག་རེ་བྱ། What time do you usually go to work ཟེར་དུས་ཙམ་པ་ལ་ཡང་འདི་གི་work འདི་noun ལ་གོ་ཡ་རེད། འདི་ཕར་བལྟས་པ་ཡིན་ན་བྱ་ཚིག་འདྲ་བོ་ཡོད་རེད། ཡིན་ན་ད་ལྟ་འདི་ལ་མིང་རྐྱང་རང་གོ་ཡ་རེད། དེ་མིང་རྐྱང་ལས་ཀ་ལ་ག་དུས་འགྲོ་གི་ཡོད་ཟེར་བ་དེ་རེད། ད་ང་ཚོ་བོད་སྐད་ཀྱི་ནང་ལ་བསམ་བློ་བཏང་ན་ཁྱོད་ལས་ཀ་ལ་ག་དུས་འགྲོ་གི་ཡོད་ཟེར་དུས་ཙམ་པ་ལ་ག་རེ་བྱ། འགྲོ་སའི་གི་ཡུལ་དེ་ལས་ཀ་ལ་རེད་འདུག་དེ་ལབ་དུས་ཙམ་པ་སོ་སོ་གི་ལས་ཀ་བྱེད་སའི་གི་ས་ཆ་དེ་ལ་གཙོ་བོ་གོ་གི་རེད། དཔེར་ན། I'm going to work ཟེར་དུས་ང་ལས་ཀ་འགྲོ་ཡ་ཡིན་ཟེར་དུས་ད་སོ་སོ་གི་ལས་ཀ་བྱེད་ས་དཔེར་ན་གནམ་ཐང་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། ཚོང་ཁང་ཡིན་ན་འདྲ། དེ་ལ་འགྲོ་གི་ཡོད་ཟེར་བའི་དོན་དག་དེ་ར། དེ་ལབ་དུས་ཙམ་པ་ལ་སོ་སོ་ལས་ཀ་བྱེད་སའི་ས་ཆ་དེ་ལ་གཙོ་བོ་གོ་གི་རེད། བྱས་ཙང་། What time do you usually go to work? ཁྱོད་རང་རྒྱུན་ལྡན་ཟེར་བ་དེ། usually ཟེར་དུས་རྒྱུན་ལྡན། What time do you usually go to work? རྒྱུན་ལྡན་ཁྱོད་ག་དུས་ལས་ཀ་ལ་འགྲོ་གི་ཡོད་ཟེར་བ་དེ་རེད། I am going to China next week. I am going to China next week. བདུན་ཕྲག་རྗེས་མ་ང་རྒྱ་ནག་ལ་འགྲོ་ཡ་ཡིན་ཟེར་བ་དེ། ད་ང་ཚོ་དེ་ལ་going to ཟེར་བའི་གི་ཕྲད་ག་རེ་ཟེར་དེ་བརྡ་སྤྲོད་ཀྱི་འགྲོ་སྟངས་དེ་སྦྱངས་ཟིན་པ་རེད་བ། སྤྱིར་བཏང་ད་ལྟ་འདི་བལྟས་པ་ཡིན་ན་ཕར་བལྟས་པ་ཙམ་གྱིས་བརྡ་སྤྲོད་ཀྱི་སྒྲོམ་གཞི་དེ་present continuous དུས་ད་ལྟ་བ་བྱས་དང་བྱེད་བཞིན་པ་དེ་དཔེ་གཅིག་པ་གཅིག་རྐྱང་འདྲ་བོ་འདྲ་རྐྱང་རེད་འདུག་བ། ད་ཡིན་ན་དོན་དག་འདི་ཡང་མ་འོངས་པ་ལ་འཇུག་པ་དེ་འདྲ་ཡོད་ར། ཐག་བཅད་ཟིན་པའི་གནས་ཚུལ་དེ་འདྲ་ཡིན་པ་ཡིན་ན་I am going to ཟེར་བ་དེ་ཏག་ཏག་རྒྱག་གི་ཡོད་རེད་བ། ད་དེ་ལ་ག་རེ་བྱ། I'm going to China next week. ང་བདུན་ཕྲག་རྗེས་མ་རྒྱ་ནག་ལ་འགྲོ་ཡ་ཡིན་ཟེར་བ་དེ་རེད། བྱས་ཙང་དུས་ཚོད་དེ་མ་འོངས་པ་ཡིན་པ་སོང་ཙང་ཡང་ཐག་བཅད་ཟིན་པའི་གི་གནས་ཚུལ་སྐབས་སུ་ང་ཚོ་སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད་བ། དེ་རེད། བྱས་ཙང་I am going to China next week དེ་རེད། ད་དེ་ལ་ག་རེ་བྱ། going to རྒྱ་ནག་ལ་ཟེར་བ་དེ། ང་རྒྱ་ནག་ལ་ཨ་ནི་བདུན་ཕྲག་རྗེས་མ་འགྲོ་གི་ཡོད་ཟེར་བ་དེ། going to China next week དེ་ཆགས་སོང་། Sophie didn't want to go to the concert. Concert ཟེར་བ་ན་ང་ཚོ་མཚན་ཚོགས་ལ་གོ། ད་གཞས་པ་དང་གླུ་མ་གི་མཚན་ཚོགས་དེ་འདྲ་ཡོད་རེད་བ། བྱས་ཙང་སོ་ཕི་ཨ་ནི་མཚན་ཚོགས་ལ་འགྲོ་སྙིང་བྲོ་མ་སོང་ཟེར་ཏེ། Didn't want to go to the concert. ཨ་ནི་མོ་concert ལ་འགྲོ་སྙིང་བྲོ་མ་སོང་ཟེར། ད་བྱས་ཙང་དེ་ལབ་དུས་ཙམ་པ་ག་རེ་བྱ། བརྒྱུད་པ་དེ་གསུམ་ཀ་ལ་ཨ་ནི་འགྲོ་སའི་གི་ས་ཆ་ཅིག་གཏོང་ཡོང་གི་འདུག་གཅིག་དང་པོ་དེ་ག་རེ་ཤག་ལས་ཀ་ལ་རེད་ཤག་གཉིས་པ་དེ་རྒྱ་ནག་ལ་རེད་ཤག་གསུམ་པ་དེ་ག་བ་རེད་འདུག་ཨ་ནི་མཚན་ཚོགས་ལ་རེད་འདུག་བྱས་ཙང་། དེ་ལབ་དུས་ཙམ་པ་ལ་go་གི་རྗེས་ལ་to་ཡོད་པ་ཡིན་ན་ག་རེ་ཤག་འགྲོ་སའི་གི་ཡུལ་ཅིག་ཡོད་པ་གཏོང་ཡོང་གི་འདུག་དེ་རེད། Where is Tom? ཊོམ་ག་བ་ཕྱིན་སོང་། ག་བ་ལ་ཡོད་རེད་ཟེར་བ་དེ། He's gone to bed. ཁོ་ཉལ་ཁང་ལ་ཕྱིན་སོང་། ཉལ་ག་ཕྱིན་སོང་ཟེར་བ་དེ། ད་ས་ཆའི་གི་ཡུལ་འདྲ་བོ་དེ་ག་རེ་ཤག gone to bed. ཉལ་ཁང་ནང་ལ་ཉལ་ག་ཕྱིན་སོང་ཟེར་བ་དེ། I went to the dentist yesterday. ད་དེ་ལ་ཏོག་ཙམ་ཁྱད་མཚར་ཡོད། To the dentist ཟེར་དུས་ཙམ་པ་ལ། སྤྱིར་བཏང་dentist ཟེར་བ་ན་སོ་གི་སྨན་པ་རེད་བ། སོ་གི་སྨན་པ་ལ་ཕྱིན་ཟེར་བ་ཡིན་ན་དེ་ཡང་ཏོག་ཙམ་འཚམ་པོ་མི་འདུག་བཟོ་འདྲ། ད་གང་ལྟར་ཅིག་ག་རེ་སོ་སྨན་པ་བསྟེན་ག་ཕྱིན། སོ་སྨན་ཁང་ལ་ཕྱིན་ཟེར་བ་དེ། I went to the dentist yesterday. I went to see the doctor. སྨན་པ་བསྟེན་ག་ཕྱིན་ཟེར་བ་དེ། བྱས་ཙང་། ཨ་ནི་go་གི་རྗེས་ལ་ག་ཚིག་ཕྲད་preposition་to་དེ་ཡིན་པ་ཡིན་པ་ན་ས་ཆ་གཅིག་ནས་གཅིག་ལ་འགྲོ་བ་ལ་གོ། ད་དཔེར་ན་འདི་ལ་མདའ་རྩེད་འདྲ་བོ་ཅིག་བྲིས་བཞིན་འདུག་བྱས་ཙང་ས་ཆ་གཅིག་ནས་གཅིག་ལ་འགྲོ་བ་རེད། ཁྱོད་ནང་ནས་ལས་ཀ་ལ་ག་དུས་འགྲོ་གི་ཡོད་ཟེར། ས་ཆ་ནང་ནས་ལས་ཀ་བར་དུ་རེད་འདུག་བ། སོ་སོ་ཡོད་ས་ནས་རྒྱ་ནག་ལ་འགྲོ་གི་ཟེར་དུས་ཡོད་སའི་ས་ཆ་ནས་རྒྱ་ནག་ལ་རེད་འདུག་བ། དེ་ནས་ཡང་འདི་ག་རེ་ཟ་concert་མཚན་ཚོགས་ལ་ཟེར་དུས་ཙམ་པ་ལ་ཡང་འགྲོ་སའི་ས་ཆ་ཅིག་འདུག་ཉལ་ག་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་སོ་སོའི་ཉལ་ཁང་དང་ཅིག་ཉལ་ཁྲི་ས་ལ་ཕར་འགྲོ་དགོས་པ་དེ་རེད་འདུག་དེ་ནས་སྨན་བསྟེན་ག་ཕྱིན་ཟེར་དུས་ཙམ་པ་ལ་སྨན་ཁང་དང་སྨན་པ་ལ་འགྲོ་དགོས་པ་དེ་རེད། ད་ཡིན་ན་ཡང་go to sleep་ཟེར་དུས་ཙམ་པ་ལ་ཏོག་ཙམ་འདྲ་གི་ཡོད་མ་རེད། དེ་ལ་go to sleep་ལབ་འདུག sleep་ད་ལྟ་དེ་ལ་ག་རེ། བྱ་ཚིག་རང་ལ་གོ་ར། ད་གིན་གོང་ལ་ག་རེ་བྱ། go to bed་ཟེར་བ་དེ་ག་རེ། ཉལ་ཁྲི་ལ་ཕྱིན་ཟེར་བ་བརྗོད་ར། ཉལ་ཁང་ལ་ཕྱིན། ཉལ་ཁྲི་ལ་ཕྱིན། gone to bed་ཟེར་དུས་དོན་དག་གཅིག་པ་འགྲོ་གོ་ར། ད་ང་ཉལ་ག་འགྲོ་གི་ཡིན་ཟེར་བ་བརྗོད་ར་དེ་རེད། དེ་ནི་go to sleep་ལབ་དུས་ཙམ་པ་ལ་ཡང་གཉིད་ཁུག་ཡ་འགོ་བཙུགས་པ། ཉལ་བ་ཡིན། གཉིད་ཁུག་པ་ཡིན་ཟེར་བ་བརྗོད་ར་དེ་རེད། I was very tired. ང་དཔེ་དཀའ་ལས་ཁག་སོང་ཟེར། And went to sleep quickly. ལམ་སང་གཉིད་ཤོར་སོང་། ལམ་སང་ཉལ་བ་ཡིན་ཟེར་བ་ཅིག་དེ་རེད། ད་དེ་ནས་ཡང་ས་ཆ་གཅིག་ནས་གཅིག་ལ་ཕྱིན་པའི་སྐབས་སུ་དཔེར་ན་ང་ནང་ལ་འགྲོ་ཡ་ཡིན་ཟེར་བ་ཡིན་ན། ད་བོད་སྐད་ཀྱི་ནང་ལ་ང་ཚོ་ནང་ལ་ཟེར་དུས་ཙམ་པ་ལ་གདོང་གི་ཕྲད་ཅིག་སླེབས་ཡོང་གི་འདུག་བ། ད་ཡིན་ན་དབྱིན་ཇི་གི་ནང་ལ་ཡང་exception་དཔེ་མང་པོ་ཡོད་རེད། དམིགས་བསལ་གྱི་དེ་འདྲ་ཡོད་རེད་བ། ད་དེ་རིང་གི་དེ་ལ་རྒྱུན་ལྡན་ང་ཚོ་ས་ཆ་གཅིག་ནས་གཅིག་ལ་ཕྱིན་པ་ཡིན་ན་go་གི་རྗེས་ལ་ཕྲད་to་དེ་དགོས་ཀྱི་འདུག་བ། ད་དེ་རིང་ཡང་home་ཟེར་བའི་ཚིག་འདི་ཡིན་པ་ཡིན་ན་to་ཟེར་བའི་ཚིག་འདི་དགོས་ཀྱི་མ། དཔེར་ན་without to་ལབ་འདུག་དཔེར་ན། I am going home now. ང་ནང་ལ་འགྲོ་ཡ་ཡིན་ཟེར་བ་ཅིག་རེད། I'm going home now. དེ་དུས་སྐབས་སུ་ད་འདི་འདྲའི་བྲིས་ཉན་གྱི་མ་རེད། Going to home འདི་བྲིས་ན་རྦད་དེ་ནོར་གོ་རེད། ད་ནམ་རྒྱུན་དབྱིན་ཇི་གི་གློག་བརྙན་དང་འདི་དབྱིན་ཇི་དེ་ཚོ་གི་སྐད་ཆ་བཤད་ས་ལ་ཉན་བསྡད་པ་ཡིན་ན་I'm going home ལབ་དགོས་རེད་མ་གཏོགས་I'm going to home ཟེར་ཡ་ཅིག་རེད། དེ་འདྲའི་གི་སྐད་ཆ་བཤད་སྟངས་དེ་ཡོད་མ་རེད། ཡིན་ན་ཡང་ང་ཁོ་གི་ནང་ལ་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་ག་རེ། I'm going to his home ཟེར་ཡང་བཤད་སྟངས་དེ་འདྲ་ཡོད་རེད། ད་དེ་ནོར་ཡ་ཡོད་མ་རེད། ད་གལ་སྲིད་go་དང་གཅིག་home་གཉིས་ཀྱི་དཀྱིལ་ལ་ཡི་གེ་ཨ་ནི་ཚིག་གཞན་པ་མེད་པ་ཡིན་ན་ཨ་ནི་to་དེ་རྒྱག་ཡ་ཡོད་མ་རེད། ད་དཔེར་ན་ཁོ་གི་ནང་དང་གཅིག་མོ་གི་ནང་དང་གཅིག་ཁོ་ཚོ་གི་ནང་སྐབས་སུ་ཡང་to་དེ་རྒྱབ་ན་ཡང་འགྲིག་གི་རེད། དེ་ཆགས་སོང་། དེ་བྱས་དེ་ནི་ང་ཚོ་ད་འོ་དེ་ལ་ཚན་པ་B་འདི་ནང་ལ་ག་རེ་རེད་ཤག go་གི་རྗེས་ལ་on་ཟེར་བའི་ཕྲད་དེ་རྒྱག་ཡ་རེད། ད་སྤྱིར་བཏང་on་ཟེར་བ་ནི་ང་ཚོ་སྒང་ལ་ཟེར་བ་དེ་རེད་བ། དཔེར་ན་ཅོག་ཙེ་གི་སྒང་ལ་དེབ། དེབ་ཅོག་ཙེ་སྒང་ལ་འདུག་འགྲོ་བ་ལ། ཅོག་ཙེ་སྒང་ལ་དེབ་འདུག་འགྲོ་བ་ལ་ཡིན་ན། There are many books on the table. ཅོག་ཙེ་སྒང་ལ་དེབ་མང་པོ་འདུག་ཟེར་འགྲོ་ར། He is sitting on a chair. ཁོ་རྐུབ་བཀྱག་ཅིག་གི་སྒང་ལ་བསྡད་འདུག་ཟེར། སྒང་ལ་གོ་ཡ་ཡོད་ར། ད་ཡང་དབྱིན་ཇི་གི་ནང་ལ་བྱ་ཚིག་go་གི་རྗེས་ལ་on་དེ་སྦྱར་བ་ཡིན་ན་ཡང་གོ་ཡ་དེ་ག་རེ་ཟེར་དགོས་རེད། མི་འདྲ་ས་འགྲོ་གི་ཡོད་རེད། ད་ང་ཚོ་དཔེ་མཚོན་དུ་སོང་བལྟས་པ་ཡིན་ན། Go on holiday. གུང་སེང་ལ་ཕྱིན་པ། གུང་སེང་ལ་འགྲོ་བ། On a trip. Trip་ཟེར་དུས་ཙམ་པ་ལ་ད་ཅིག་ཡུལ་སྐོར་དེ་ཐུང་ཐུང་སོང་འགྲོ་དེ་འདྲ་དེ་འདྲའི་ལ་གོ། Go on a tour. Tour་ཟེར་དུས་ཙམ་པ་ལ་ཡང་ཡུལ་སྐོར་འགྲོ་བ་གང་ཞིག་ལ་དེ་སྣེ་ཤན་པ་ཅན་དུ་ཅིག་གོ་སྒྲིག་གང་འཚམ་ཡོད་པ་ཡོད་ར། དེ་ལ་འོ་ལ་གོ་གོ། Cruise. Cruise་ཟེར་བ་དེ་ང་ཚོ་གྲུ་གཟིངས་ཆེན་པོ་དེ་འདྲའི་ནང་ལ་བསྡད་དེ་ཨ་ནི་མཚོ་ཐོག་ལ་ཉི་མ་གཉིས་གསུམ་བཞི་ལྔ་དེ་འདྲའི་བསྡད་དེ་འགྲོ་ཡ་ཡོད་རྒྱུ་དེ་འདྲའི་ལ་གོ། ད་strike་ཟེར་དུས་ག་རེ་རེད། ངོ་རྒོལ་བྱ་བ། ལྷག་པར་དུ་ལས་ཁུངས་དེ་འདྲའི་གི་ནང་ལ་ཨ་ནི་ལས་མི་ཚོ་ལ་གླ་ཆ་གི་མི་འདང་བ་སོགས་འགྲོ་བ་དང་ཅིག་ཡང་ལས་ཀའི་གི་ཆ་རྐྱེན་འཛོམས་པོ་མེད་པ། ཨ་ནི་ཉེན་ཁ་ཡོད་ས་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་ཚོ་ལས་ཀ་བྱེད་གི་མེད་ལབ་ནས་ངོ་རྒོལ་བྱས་དེ་འདྲ་ཡོད་ར། དེ་ལྟ་བུ་ལ་go on strike་དེ་འདྲའི་ལ་གོ་ཡ་རེད། ད་ང་ཚོ་དཔེ་མཚོན་དུ་ཚོ་བལྟས་པ་ཡིན་ན། We are going on holiday next week. ང་ཚོ་བདུན་ཕྲག་རྗེས་མ་གུང་སེང་འཆམ་འཆམ་ལ་འགྲོ་བཞག་གི་ཡིན་ཟེར། Go on holiday next week. Children often go on school trips. Trips ཟེར་དུས་ཙམ་པ་ལ་ངས་བལྟས་ཚེ་འཆམ་འཆམ་ཐུང་ཐུང་དེ་འདྲ་རེད་ལ་སོང་། ལྷག་པར་དུ་དམིགས་ཡུལ་ངེས་ཅན་ཡོད་པ། དཔེར་ན་school trip ཟེར་དུས་ཙམ་སློབ་སྦྱོང་རང་གི་ཆེད་དུ་འགྲོ་ཡ་ཅིག་ཡོད་རེད་བ། སློབ་གྲྭ་ཕྲུ་གུ་ཚོ་མཉམ་དུ་དེ་དང་གཅིག་ཡང་ཚོང་གི་ཆེད་དུ་འགྲོ་ཡ་ཅིག་ཡོད་རེད་བ། Business trip། ཚོང་ལས་ཀྱི་ཆེད་དུ་ཡང་ཡར་མར་འགྲོ་ཡ་དེ་འདྲའི་དག་པ་ལ་ང་ཚོ་trip ཟེར་དེ་གི་ཚིག་དེ་བེད་སྤྱོད་གཏོང་གི་རེད། བྱས་ཙང་ཕྲུ་གུ་ཚོ་རྒྱུན་དུ་ནི་སློབ་གྲྭའི་གི་ནི་ཡར་མར་འཆམ་འཆམ་ཁྲིད་དེ་འདྲ་ལ་འགྲོ་གི་རེད་ཟེར་རྒྱུ་ར། དེ་ལྟ་བུ་ལ་ག་རེ། Go on school trips དེ་ལབ་དགོས་རེད། Workers at the airport have gone on strike. གནམ་ཐང་ལ། At the airport གནམ་ཐང་ལ་ལས་ཀ་བྱེད་མཁན་ཟེར་བ་དེ། Workers at the airport གནམ་ཐང་ལ་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ག་རེ་བྱས་ཤག have gone on a strike. ཁོ་ཚོ་ངོ་རྒོལ་བརྒྱབ་བསྡད་ཤག་ཟེར་བ་དེ། དེ་ལབ་དུས་ཙམ་པ་ག་རེ་ཤག They are refusing to work. ང་ཚོ་ལས་ཀ་བྱེད་ཀྱི་མེད། ད་གླ་ཆ་གིས་འདང་གི་མི་འདུག་ཟེར་ཡ་འདྲ་བོ་དང་། ལས་ཀ་དཀའ་ལས་ཁག་པོ་འདུག་ཟེར། ག་རེ་ད་རྒྱུ་མཚན་ག་རེ་ཞིག་བཤད་རེད་བ། ཅིག་བཤད་ནས་ཁོ་ཚོ་ངོ་རྒོལ་བྱེད་བསྡད་ཤག་ཟེར་འདྲ་བོ་རེད། ད་ག་ནང་བཞིན་ད་དཔེར་ན་tour ཟེར་ཡ་འདྲ་བོ་དང་ཅིག cruise ཟེར་ཡ་དེ་ཚོ་བེད་སྤྱོད་ག་རེ་བཏང་འདུག་ར། I'm going on a tour. Music tour ཟེར་ཡ་དེ་འདྲ་བེད་སྤྱོད་གཏོང་། དཔེར་ན་དེ་གཞས་བཏང་མཁན་དང་ཅིག་དེ་འདྲ་ཡིན་པ་ཡིན་ན་གཞས་བཏང་ན་ས་ཆ་ག་ས་ག་ཅིག་འགྲོ་བ་ར། Tour དེ་འདྲ་ལ་འགྲོ་ཡ། ད་cruise ཟེར་བ་དེ་ང་ཚོ་མཚོ་ཐོག་ལ་འགྲོ་བ་དེ་རེད་ཟེར་བ་ཡིན་པ། དེ་བྱས་དེ་ནས་དེའི་འོག་དེ་ལ་ཚན་པ་C གི་ནང་ལ་ང་ཚོ་go གི་རྗེས་ལ་ཨ་ནི་ཕྲད་for ཟེར་བ་དེ་ཡོད་པ་དེ་རེད་འདུག་ད་ང་ཚོ་དཔེ་མཚོན་དེ་ཡོང་ན། Go somewhere for a walk, a run, a swim, a drink, a meal. ད་go somewhere ལ་སོང་ས་ཆ་གཅིག་ལ་འགྲོ་ནས་ས་ཆ་གང་རུང་ཅིག་ལ། For a walk. Walk ཟེར་དུས་ཙམ་པ་ང་ཚོ་གོམ་པ་རྒྱག་ནས་ལྷོད་ལྷོད་ཅིག་འགྲོ་ཡ་ཅིག་ར། Go somewhere for a walk. ཨ་ནི་run ཟེར་དུས་ཙམ་པ་རྒྱུག་ཤར་ལས་པ་རེད། ད་ད་ལྟ་དེ་ལ་for a run ལབ་དུས་ཙམ་པ་ལ་མིང་རྐྱང་རང་ལ་གོ་ཡ། འདི་ཚོ་ཚང་མ་མིང་རྐྱང་རང་ལ་གོ་ཡ། Go for a walk, go for a run, go for a swim, go for a drink, go for a meal. དེ་ཆགས་སོང་། ད་དེ་ང་ཚོ་ཞོག་གི་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན། Where is Emma? ཨེ་མ་ག་ན་ལ་ཡོད་རེད། ཨེ་མ་ག་བ་ལ་ཕྱིན་སོང་ཟེར་བ་དེ་རེད། She's gone for a walk. མོ་ཕྱི་ལོགས་ལ་གོམ་པ་རྒྱག་ལྷོད་ལྷོད་བྱས་ནས་ཕྱིན་སོང་ཟེར་བ། She's gone for a walk. Do you go for a run every morning? Every morning ལབ་དུས་ཙམ་པ་ཞོགས་ལྟར་ཟེར་དེ་རེད་བ། ཁྱོད་རང་ཞོགས་ལྟར་རེ་བཞིན་ཨ་ནི་ཕྱི་ལ་རྒྱུག་ཤར་གློད་ནས་འགྲོ་གི་ཡོད་པས་ཟེར་དེ་རེད། Do you go for a run every morning? The water looks nice. ཆུ་དཔེ་སྙིང་རྗེ་བོ་གཙང་མ་འདུག་ཟེར་བ། ད་ཆུ་སྙིང་རྗེ་བོ་འདུག The water looks nice. I'm going for a swim. ང་ཆུ་རྐྱལ་ག་འགྲོ་ཡ་ཡིན་ཟེར་བ། ད་གལ་སྲིད་མི་སྐད་ཆ་བཤད་མཁན་དེ་གཙང་པོ་འདྲ་བོ་ཅིག་གི་འགྲམ་ལ་ཡོད་པ་ཡིན་ན། གཙང་པོ་དེ་དཔེ་དྭངས་མ་བྱས། དེ་གཙང་པོ་ལྷོད་ལྷོད་འགྲིམ་མཁན་ཡིན་པ་ཡིན་ན་ཆུ་རྐྱལ་ན་གལ་ཡོད་མ་རེད། ད་གལ་སྲིད་ཆུ་རྐྱལ་ས་swimming pool གི་འཁྲིས་ཡོད་པ་ཡིན་ན། གནམ་གཤིས་ཡག་པོ་ཆུ་གཙང་མ་དེ་འདྲ་ཡོད་པ་ཡིན་ན། The water looks nice. I'm going for a swim. ང་ཆུ་རྐྱལ་གི་ཡིན་ཟེར་རྒྱུ་རེད། བྱས་ཙང་ཆུ་རྐྱལ་ཡ་དང་ཅིག་གོམ་པ་རྒྱག་ཡ། རྒྱུག་ཤར་གློད་ཡ་དེ་འདྲ་ཡིན་པ་ཡིན་ན་བྱ་ཚིག་go དེ་བེད་སྤྱོད་བཏང་ནས། དེ་གི་རྗེས་ལ་ག་རེ་བེད་སྤྱོད་བཏང་དགོས་འདུག for ཟེར་བའི་གི་ཕྲད་དེ་བེད་སྤྱོད་བཏང་། དཔེར་ན། Go for a walk. Go for a run. Go for a swim. དེ་འདྲའི་ལབ་ན་འགྲིག་གི་འདུག་དེར། དེ་ནས་ཡང་ཅིག་ཕྱི་ལ་ཨ་རག་བཏུང་བར་འགྲོ་བ་ཟེར་ཡ་འདྲ་བོ་དང་། ཅིག་ཁ་ལག་ཟ་བར་འགྲོ་སྐབས་སུ་དེ་ག་རང་ག་རེ་བྱ། Go for a meal. Go for a drink ལབ་ཡ་འདུག་དཔེར་ན་ང་ཚོ་དཔེ་མཚོན། I met Chris in town. In town ཟེར་དུས་ཙམ་པ་ལ་ད་གྲོང་ཁྱེར་དཀྱིལ་ལ་སོང་འགྲོ། I met Chris in town. ང་གྲོང་ཁྱེར་གྱི་ནང་ལ་Chris ཐུག་སོང་ཟེར། In town. So we went for coffee. བྱས་ཙང་ང་ཚོ་ཁོ་ཧྥི་བཏུང་ག་ཕྱིན་ཡིན་ཟེར། We went for coffee. ཁོ་ཧྥི་བཏུང་ག་ཕྱིན་ཡིན་ཟེར་བ་དེ། Shall we go out for a meal? ང་ཚོ་ཁ་ལག་ཟ་ག་མཉམ་དུ་འགྲོ་གས། ཕྱི་ལ་ཁ་ལག་ཟ་ག་འགྲོ་གས་ཟེར་བ། Shall we go out for a meal? I know a good restaurant. ངས་ཟ་ཁང་ཡག་པོ་ཅིག་ཤེས་ཀྱི་ཡོད། ཧ་གོ་གི་ཡོད། I know a good restaurant. Shall we go out for a meal? ང་ཚོ་ཁ་ལག་ཟ་ག་འགྲོ་གས་ཟེར་བ་དེ་རེད། དེ་ཆགས་སོང་། དེ་བྱས། ད་ཡང་go གི་རྗེས་ལ་ཕྲད་མེད་པ་བྱས། ཨ་ནི་plus ing, ing ཟེར་དུས་ག་རེ། བྱ་ཚིག་མང་པོ་ཅིག་ནི་ing དེ་འདྲ་ཡོད་རེད་བ། ག་རེ་ཟེར། དེ་དུས་ད་ལྟ་བ་ཡིན་པ་ན་ཆ་ཚང་ing རྒྱག་ཡ་ཡོད་རེད་བ། ད་བྱས་ཙང་དེ་རིང་གི་འདི་ནང་ལ་ཡང་go གི་རྗེས་ལ་ཁ་ཐུག་ཁོ་རང་ནི་བྱ་ཚིག་ing རྒྱག་ཡ་ཡོད་པ་དེ་འདྲ་ཡོད་རེད། དཔེར་ན། We use go plus ing for many sports. ད་we ཟེར་དུས་ཙམ་པ་ཨིན་ཇི་ཁོ་རང་ཚོ་ལ་རང་གོ་ཡ་རེད། ད་ང་ཚོ་ཨ་ནི་go དེ་བྲིས། དེ་གི་རྗེས་ལ་ing ཡོད་པའི་བྱ་ཚིག་བྲིས་ནས་ནི། For many sports. ཨ་ནི་རྩེད་མོ་གི་རིགས་མང་པོ་ཅིག་ལ་བེད་སྤྱོད་བཏང་གི་རེད། དཔེར་ན། go swimming, go skiing, et cetera. And also shopping. ཨ་ནི་ཅ་ལག་ཉོ་ཆ་རྒྱག་ག་འགྲོ་དུས་ཙམ་པ་ལ་ཡང་ད་ག་རང་ing བེད་སྤྱོད་གཏོང་གི་ཡོད་རེད་ཟེར། ད་ང་ཚོ་སྒང་ལ་ག་རེ་བཤད་སོང་། Go for a swim. ཆུ་རྒྱག་ག་འགྲོ་ཟེར་དུས་ཙམ་པ་go for a swim ཟེར་དེ་བཤད་སོང་། ད་ཡང་ཆུ་རྐྱལ་ཡ་དེ་ཡང་རྩེད་མོ་གི་རིགས་ཅིག་རེད་བ། འོག་ལ་ཡང་go གི་རྗེས་ལ་ing ཡོད་པའི་སྐབས་སུ་ཡང་swim ཟེར་དེ་ཡོང་གི་རེད། ད་ང་ཚོ་འདི་ལ་ཅིག་བལྟས་པ་ཡིན་ན། སྤོར་ཊི་སི་འབྲེལ་བའི་གི་ing གི་ཚིག་ག་རེ་འདུག Swimming ཆུ་རྐྱལ་ཡ་འདུག Fishing ཉ་ཟིན་པ་འགྲོ་ཡ་འདུག Sailing གྲུ་བཏང་ནས་འགྲོ་ཡ་ཡོད་རེད་དེ་ལ། Skiing འཁྱགས་ཤུད་གློད་ཡ། ད་གཙོ་བོ་དེ་ski ལབ་ཙམ་པ་ལ་ང་ཚོ་དེ་གངས་ནང་ལ་འཁྱགས་ཤུད་གློད་ཡ་དེ་རེད། ཨ་ནི་Jogging Jogging ལབ་དུས། Running མ་ཡིན་པ་བྱས་རྒྱུག་ཤར་གློད་ཡ་རང་མ་ཡིན་པ་བྱས་གོམ་པ་རྒྱག་ཡ་རང་མ་ཡིན་པ་བྱས་དེ་གཉིས་བར་ལ་ཅིག་འགྲོ་ཡ་ཡོད་རེད་བ་དེ་ལ་Jogging། ཞེ་པོ་མགྱོགས་པོ་མ་ཡིན་པ་ཡང་དལ་པོ་མ་ཡིན་པའི་གོམ་པ་རྒྱག་ཡ་ཡོད་རེད་དེ་རེད། དེ་ལ་སོགས་པ་ཟེར་དེ་རེད། ད་དཔེར་ན། འདི་ནང་ལ་ག་རེ་འདུག I go shopping. I go shopping ལབ་ན་འགྲིག་གི་རེད། I go swimming ལབ་ན་འགྲིག་གི་རེད། I go fishing. I go sailing. I go skiing. I go jogging. ག་རེ་ལབ་ན་འགྲིག་གི་རེད། དེ་ནས་ཡང་ད་རྒྱུན་ལྡན་གྱི་སྐད་ཆ་རེད་བ། ད་I go ཟེར་དུས་ཙམ་པ་ལ་ང་ཚོ་present simple གི་སྐད་ཆ་རེད་བ། རྒྱུན་ལྡན་གྱི་སྐད་ཆ། ད་he is going swimming. ཡང་མིན་ན་he is going fishing, he is going sailing, he is going skiing. ཡང་ཁོ་ཆུ་རྐྱལ་ག་འགྲོ་ཡ་རེད་ཤག་ཉ་ཟིན་ག་འགྲོ་ཡ་རེད་ཤག་གྲུ་བཏང་ག་འགྲོ་ཡ་རེད་ཤག་ཨ་ནི་jogging འགྲོ་ཡ་རེད་ཤག་ལབ་ན་ད་ག་འགྲིག་གི་རེད། ད་འདི་ཚིག་དཔེར་ན་we went ང་ཚོ་ཕྱིན་ཡིན་ཟེར་བ་བརྗོད་རོགས། We went shopping. ཉོ་ཆ་རྒྱག་ག་ཕྱིན། We went swimming. ཆུ་རྐྱལ་ག་ལ་ཕྱིན། We went fishing. ཉ་ཟིན་པ་ཕྱིན། We went sailing. གྲུ་བཏང་ནས་ཕྱིན། We went skiing. འཁྱགས་ཤུད་གློད་པ་ཕྱིན། We went jogging. ང་ཚོ་jogging ལ་ཕྱིན་ཡིན་ཟེར་བ་དེ་རེད། བྱས་ཙང་དེ་ལྟ་བུའི་གི་ཚིག་ག་རེ་ཟ། go གི་རྗེས་ལ་ing ཡོད་པའི་གི་ཡང་བྱ་ཚིག་འདི་འདྲ་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཡང་ཕར་བལྟས་པ་ཡིན་ན་དང་པོ་ང་ཚོ་བལྟས། ད་ང་ཚོ་ད་བར་དུ་བརྡ་སྤྲོད་ཀྱི་འགྲོ་སྟངས་སྦྱང་འོང་དུས་ཙམ་པ་ལ་I am going to དེ་གི་རྗེས་ལ་ག་རེ་རེད། ཨ་ནི་བྱ་ཚིག་base དང་འབྲེལ་དགོས་ཡ་འདྲ་བོ་དེ་འདྲ་ཡོད་ར། ཡང་མཚམས་མཚམས་ལ་བྱ་ཚིག་གཉིས་མཉམ་དུ་བྱས། བྱ་ཚིག་རྗེས་མ་དེ་ing ཡོད་པ་དེ་འདྲ་ཡོང་བ་དེ་ལ་gerund ལབ་ར། དེ་རེད། དེ་ནི་ང་ཚོ་འདིའི་གཤམ་གྱི་བརྗོད་པ་ཁ་ཤས་ཅིག་ལ་བལྟས་པ་ཡིན་ན། Are you going shopping this afternoon? དེ་རིང་ཉིན་གུང་ཁྱོད་ཉོ་ཆ་རྒྱག་ག་འགྲོ་ཡ་ཡིན་པས་ཟེར། Going shopping. ད་going shopping ཟེར་དུས་ཙམ་པ་ལ་མང་ཆེ་ཅིག་གོས་ཟས་དང་ཅིག་ལྷམ་གོག་སོགས་འདྲ་བོ་དེ་འདྲ་ཉོ་ཡ་ལ་གོ་ཡ་རེད། ད་ཅིག་ཚལ་དང་ཅིག་དེ་འདྲའི་འདྲ་བོ་འགྲོ་ཡ་ན་grocery shopping ལ། Grocery shopping. ཚལ་མ་འདྲ་བོ་དང་ཁ་ལག་སོགས་འདྲ་བོ་ཙག་ཙིག་ཉོ་ཡ་འགྲོ་ར་ནང་གི་དེ་ལ་ལྟ་བ་ཡིན་ན་grocery shopping ལ་གོ་རེད། It's a nice day. དེ་རིང་ཉི་མ་དཔེ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་ཟེར། Let's go swimming. ཆུ་རྐྱལ་ག་འགྲོ་དགོས་ཟེར་དེ་རེད། ཨོ་ཡང་མིན་ན། Let's go for a swim. འདི་འགྲོ་སྟངས་འདི་ང་ཚོ་སྒང་ལ་སྦྱངས་ཟིན་པ་རེད་བ། Go for a swim ཟེར་དེ། Richard has a small boat and he often goes sailing. Richard ལ་ག་རེ་འདུག་གྲུ་གཟིངས་ཆུང་ཆུང་ཅིག་ཡོད་རེད་ཟེར་བ། Boat. Richard has a small boat and he often goes sailing. གྲུ་དེ་བཏང་ནས་འགྲོ་གི་ཡོད་རེད་ཟེར་བ་དེ་རེད། I went jogging before breakfast this morning. ང་ད་ནངས་ཞོགས་པ་ཞོགས་ཟས་མ་ཟོས་པའི་སྔོན་ལ། Before breakfast. ཞོགས་ཟས་སྔོན་ལ་ད་ནངས་ཞོགས་པ་ང་jogging ལ་ཕྱིན་ཟེར་བ་རེད། I went jogging. ད་ལྟ་jogging ལབ་དུས་མགྱོགས་པོ་མ་ཡིན་པ་ཅིག་དལ་པོ་མ་ཡིན་པ་ཅིག་ལྷོད་ལྷོད་བྱས་ནས་རྒྱུག་ཤར་གློད་ཡ་རྒྱུ་ར་དེ་ལ་jogging ལབ་དགོས་རེད། བྱས་ཙང་དེ་འདྲ་ཕྱིན་ཟེར་བ་དེ་རེད། དེ་རྗེས་ད་དེ་རིང་གི་ང་ཚོ་སློབ་ཚན་འདི་ནས་ཁྲིད་མཚམས་བཞག་གི། ད་དེ་རིང་གི་སློབ་ཚན་འདིའི་ནང་ལ་ག་རེ་རེད་ཤག་བྱ་ཚིག་go ཟེར་བའི་འདི་གི་རྗེས་ལ་ཨ་ནི་ང་ཚོ་preposition ཕྲད་ག་རེ་ག་རེ་རྒྱག་དགོས་མེད། ཨ་ནི་དོན་དག་ག་བ་ག་བ་ལ་འཇུག་ཡོད་མེད་དེའི་སྐོར་ལ་རེད་ཤག་གལ་ཆེན་པོ་དཔེ་འདུག་ང་ཚོ་རྒྱུན་ལྡན་གྱི་སྐད་ཆ་བཤད་ཡ་ཡིན་མིན་དཔེར་ན་འཆམ་འཆམ་འགྲོ་གི་ཡིན་ཟེར་ཡ་འདྲ་བོ་དང་ཅིག་ཡུལ་སྐོར་ལ་འགྲོ་གི་ཡིན་ཟེར་ཡ་འདྲ་བོ། དེ་ནས་ཡང་ཉོ་ཆ་རྒྱག་གི་འགྲོ་ཡ་ཡིན་ཟེར་བ། ཆུ་རྐྱལ་ག་འགྲོ་ཡ་ཡིན་ཟེར་བ། དེ་འདྲའི་གི་སྐད་ཆ་བཤད་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་go ཟེར་བའི་གི་བྱ་ཚིག་དེ་བེད་སྤྱོད་བཏང་ཡ་འདུག་ད་དེ་གི་རྗེས་ལ་ཨ་ནི་go on ཟེར་ན་བེད་སྤྱོད་བཏང་དགོས་ཀྱི་འདུག go for ཟེར་བ་བེད་སྤྱོད་བཏང་དགོས་ཀྱི་འདུག go to ཟེར་བ་བེད་སྤྱོད་བཏང་དགོས་ཀྱི་འདུག་ཡང་go རྗེས་ལ་ཡང་ing ཡོད་པ་དེ་བེད་སྤྱོད་གཏང་དགོས་དང་། ང་ཚོ་དེ་རིང་འགྲོ་སྟངས་དེ་ཚང་མ་དེ་ནས་སྦྱངས་སོང་། དེ་རྗེས་ད་དེ་ནས་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་ད་གིན་གོང་ནས་ཞུས་པ་ནང་བཞིན་ང་ཚོ་དེབ་འདི་གི་སློབ་ཚན་ཕྱེད་ཀ་དེ་ཁྲིད་ཟིན་པར་ད་མ་འོངས་པ་ལ་ང་ཚོ་ལྷག་མ་དེ་རིམ་པ་བྱས་ནས་རྣམ་པ་ཚོ་ལ་ཁྲིད་ཡ་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།